བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེ་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་དང་པོ་མཆུ་ཟླ་བ་ཕྱི་མའི་ཚེས་པ་23། ཕྱི་ཟླ་3པའི་ཚེས་པ་28། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གི་ལྔ་དང་50འི་འཆར་སྣང་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འོག་ནས་ལས་འཆར་བང་བསྒྲིགས་པ་ཞིག་ཡིན་པ་གསུངས་གནང་བའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ལོ་འཁོར་བོད་དོན་ཞུ་གཏུག་ལས་འགུལ་བ་རྣམས་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བརྒྱད་པའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསལ་བཤད་དུ། ལྔ་དང་50འི་འཆར་སྣང་གི་གོ་དོན་དང་བྱུང་རིམ། ཕུགས་ཀྱི་དམིགས་ཡུལ་བཅས་ཀྱི་སྐོར་ལ་གསལ་བཤད་ཞིབ་ཅིང་རྒྱས་པ་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ད་བར་ལྔ་དང་50འི་འཆར་སྣང་དང་འབྲེལ་ནས། ཆབ་སྲིད་ཀྱི་ཚོགས་འདུ་ཞིག་དང་གཞོན་སྐྱེས་ལྔ་དང་50འི་ཚོགས་འདུ། དེ་རྗེས་སྤྱི་ཚོགས་སྲ་བརྟན་དང་འབྲེལ་ནས་ཚོགས་འདུ་ཞིག་བཅས་ཚོགས་འདུ་རིམ་པ་ཁག་གསུམ་ཚོགས་ཟིན་ཡོད་པ་རེད། ལྷག་པར་དུ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་རེས་གྲོས་ཚོགས་ནས་ལྔ་དང་50འི་འཆར་སྣང་སྐོར་ལ་དགོངས་ཚུལ་ཁག་ཅིག་ཕེབས་པ་དང་། ད་ག་ནང་བཞིན་ལྔ་དང་50འི་འཆར་སྣང་སྐོར་སྤྱི་ཡོངས་བོད་མིའི་སྤྱི་ཚོགས་ཁྲོད་ལ་གོ་རྟོགས་གསལ་པོ་དགོས་གལ་གཟིགས་པ་བཅས་ཀྱི་རྒྱུ་མཚན་ལ་བརྟེན། ལྔ་དང་50འི་འཆར་སྣང་སྐོར་ལ་གསལ་བཤད་གནང་བ་མ་ཟད། ལྔ་དང་50འི་འཆར་སྣང་དེ་གཟིམ་ཆུང་མཇལ་བཅར་རིམ་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་བཀའ་སློབ་དང་དགོངས་བཞེད་ལྟར་ལས་འཆར་བང་བསྒྲིགས་པ་ཞིག་ཡིན་ཞེས་གསུངས་གནང་བ་དང་སྦྲགས། ད་བར་ལྔ་དང་50འི་འཆར་སྣང་འོག་ལས་འཆར་མང་དག་ཞིག་བསྒྲིགས་གནང་ཡོད་པ་དེ་དག་ཚགས་ཚུད་བྱུང་ཡོད་པ་མ་ཟད། མུ་མཐུད་ནས་ལས་དོན་ཁག་གང་ལེགས་སྒྲུབ་ཐུབ་རྒྱུའི་གདེང་ཚོད་ཆེན་པོ་ཡོད་ཅེས་གསུངས་གནང་ཡོད་པ་རེད། ལྔ་དང་50ཟེར་དེ་བཀའ་ཤག་སྐབས་14པ་ནས་ད་སྲིད་སྐྱོང་ལ་བསམ་ཚུལ་དེ་སླེབས་པ་རེད། ཕྱོགས་གཅིག་ནས་ལྔ་དང་50ཟེར་དེ་ལས་སླ་པོ་རྩ་ནས་སླེབས་མ་སོང་། སེམས་པ་ལྗིད་ཁོག་ཆེན་པོ་ཞེ་པོ་ཆགས། འགན་ལྗིད་ཁོག་ཆེན་པོ་ཞེ་པོ་ཆགས། སེམས་པ་སྐྱོ་ཟེར་ནས་འགྲིག་མ་རེད་བསམ་གྱི་འདུག་འདི་འདྲའི་མང་པོ་བསམ་བློ་བཏང་བྱས་བྱུང་བཞག་པ་ཅིག་རེད། ད་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། ད་ང་སྲིད་སྐྱོང་དེ་དུས་བཀའ་བློན་ཁྲི་པ་རེད། དམ་བཅའ་ཕུལ་ཚར་བའི་རྗེས་སུ། གཟིམ་ཆུང་མཇལ་ཁ་ད་ཡང་སེ་བཅར་ཡ་རག་གི་ཡོད་རེད། གཟིམ་ཆུང་མཇལ་ཁ་ཡང་སེ་བཅར་བའི་སྐབས་ལ་ཉི་མ་གཅིག་བཀའ་ག་རེ་གནང་ཟེར་ན། ད་ཁྱེད་རང་ཆབ་སྲིད་འགན་འཁྱེར་དགོས་ཀྱི་ཡོད་རེད། ད་འཆར་གཞི་ག་རེ་བཏིང་བ་ཡིན་ནའི་ཡང་། ང་མེད་པ་ནང་བཞིན་བྱས་འཆར་གཞི་བཏིང་ཤོག་ཨ། བྱས་ཅིག་གསུངས་ཡོང་དུས་སྐབས་ལ་དང་པོ་ང་བོད་པ་ཡིན་པའི་ཆ་ནས། ནང་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་ལ་ད་དད་བཀུར་བརྩི་བཀུར་བྱེད་མཁན་ཅིག་ཡིན་པའི་ཆ་ནས། སོ་སོའི་གི་ཡིད་ལ་མ་ཤོང་ཡ། དང་སེམས་ཡིན་ནས་ཧ་ལས་པའི་ལྗིད་ཁོག་ཆེན་པོ་ཆགས་ཡ་བཀའ་དེ་འདྲ་གནང་ཡོང་དུས་སྒང་ལ། མར་ལོག་བྱས། བཀའ་ཤག་ནང་ལ་ཡིན་པ་ཡིན་ནའི་བཀའ་བློན་སུ་གང་ལ་ཞུས་མེད། ད་འདི་བསམ་བློ་འཁོར་ཐུབ་ཀྱི་མི་འདུག་གང་ཟེར་ན་ང་དེ་བཅར་དགོས་དོན་འདི་གཙོ་བོ་ང་ཚོ་དུས་རྟག་ཏུ་ཞུ་བསྡད་དགོས་པ་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་། གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ། ཐུགས་ཕན་གསོས་པ་གོང་ས་མཆོག་བཀའ་གནང་གི་རེད། བཀའ་གནང་བ་དེ་སྒྲུབ་དགོས་བསམ་བྱས་དེ་བཅར་བ་ཡིན། བཅར་ཚར་བའི་རྗེས་སུ་གོང་ས་མཆོག་དངོས་སུ་གཟིམ་ཆུང་མཇལ་ཁ་རིམ་པས་བྱུང་ཚར་བའི་རྗེས་སུ་ད་ཁྱེད་རང་འཆར་གཞི་ག་རེ་བཏིང་བ་ཡིན་ན་ཡང་ང་མེད་པ་ནང་བཞིན་བྱས་བྱས་འཆར་གཞི་བཏིང་ཤོག་གསུངས་ཡོང་དུས་སྒང་ལ་དེ་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་སུ་གང་ལ་མ་བཤད་བྱས་ནང་མི་སྤུན་ཀྱག་སུ་གང་ལ་མ་གསང་བ་བྱས་ཉར་བསྡད་པ་ཡིན། དེ་ཡིན་ན་ཡང་ད་སྲིད་སྐྱོང་གི་འགན་འདི་ག་རེ་རེད་ཟེར་ན་ད་གཟིམ་ཆུང་མཇལ་ཁ་ཡང་སེ་བཅར་དགོས་ཀྱི་ཡོད་རེད། བཅར་དུས་སྒང་ལ་ཐེངས་གཅིག་མ་རེད་གཉིས་མ་རེད་གསུམ་གསུངས་ཡོང་དུས་སྐབས་ལ། ད་དེ་འགན་ལྗིད་པོ་ཞེ་པོ་ཞིག་འདུག་ད་དེ་ང་འགན་དེ་འཁྱེར་དགོས་ཀྱི་འདུག་ད་གོང་ས་མཆོག་བཀའ་བརྩི་དགོས་ཡ་བཀའ་སྒྲུབ་དགོས་ཡ་ངའི་འགན་རྩ་ཆེ་ཤོས་དེ་ཡིན། བྱས་བྱས་ད་བློ་ཁོག་སྒྲིམ་བྱས་ཟེར་ནའི་རེད། མཚན་གཉིད་མ་ཁུག་བྱས་ཟེར་ནའི་རེད། སེམས་ཁྲལ་བྱས་ནས་ཟེར་ནའི་རེད། ད་ག་འདྲས་ཅིག་འཆར་གཞི་བཏིང་དགོས་ཡོད་ན། ད་འདི་སྒང་ལ་ང་ཚོ་བསམ་བློ་ཅིག་ག་འདྲས་བཏང་དགོས་ཡོད་ན། ཅེས་བསམ་བློ་མང་པོ་བཏང་བྱས། ད་རྗེས་སུ་ལྔ་དང་50བྱས་བྱས་བསམ་བློ་དེ་འཁོར་སོང་། གང་ཟེར་ན་ང་བཀའ་ཤག་ནང་ལ་ཡིན་ནའི་རེད། མི་མང་ནང་ལ་ཡིན་པ་ཡིན་ནའི་རེད། གོང་ས་མཆོག་ཡོད་པའི་སྐབས་ཀྱི་འཆར་གཞི་དང་མེད་པའི་སྐབས་འཆར་གཞི་ལ་བཤད་ཕོད་ས་མ་རེད། ཁ་ནས་ཐོན་ས་ཡང་མ་རེད། ད་ལྟ་ལྔ་དང་50བྱས་བྱས་བཤད་བཞག་པ་ཡིན་པ་ཡིན་ན། ལོ་ལྔ། ལོ་50རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས། འཕྲལ་དུ་ག་རེ་བྱེད་དགོས་ཡོད་པ། ཕུགས་ནས་ག་རེ་བྱེད་དགོས་ཡོད་པ། ད་ལྟ་ག་རེ་བྱས་ཡོད་པ། མ་འོངས་པ་ག་རེ་བྱས་ཡོད་པ། འཕྲལ་ཕུགས་བྱས་བྱས་འཆར་གཞི་བཏིང་བྱས་ འདུག་བྱས་བྱས་བཤད་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་བགྲོ་གླེང་ཡོང་ཡ། བཀའ་ཤག་ནང་ལ་བཀའ་བསྡུར་ཡོང་ཡ། མི་མང་ནང་ལ་གོ་རྟོགས་སྤེལ་ཡ། འདི་བྱས་པ་ཡིན་པ་ཡིན་ན་ནི་རིམ་པས་བགྲོ་གླེང་ཞིག་ཡོང་བ་ལ་བརྟེན་ནས། ལྔ་དང་50་གི་འཆར་སྣང་། ལྔ་དང་50་གི་འཆར་གཞི། ལྔ་དང་50་གི་སྲིད་བྱུས། ལྔ་དང་50་གི་ལས་འཆར། ཨ་ནི་ལག་བསྟར་བྱས་བྱས་འགྲོ་ཡ་ཡོང་གི་རེད་བསམ་པའི་ཐོག་ནས་ལྔ་དང་50་ཆགས་སྟངས་དེ་འདུག་སེ་རེད། གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་སྒང་ལ་ད་དེ་མ་འགྲིག་པ་ཆགས་ཤག་དེ་མ་འགྲིག་པ་ཆགས་ཤག་དེ་མ་འགྲིག་པ་ཆགས་ཤག་གོང་ས་མཆོག་ཐུགས་ཕམ་ཡ་རང་གི་གནས་ཚུལ་བྱུང་བ་ཡིན་ན་ང་ཡང་སྐྱིད་པོ་ཡོང་གི་མ་རེད་བ། བྱས་བྱས་བཀའ་གནང་ཡོང་དུས་སྒང་ལ་ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་ཡོད་རེད། དགུང་ལོ་80 85། ད་དེ་ནི་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་བོད་ཕྱི་ནང་རྒྱལ་སྤྱི་ཡོངས་ལ་རླབས་ཆེན་གྱི་མཛད་འཕྲིན་འདི་མུ་མཐུད་ནས་གནས་ཐུབ་ཡ། གོང་ས་མཆོག་ལ་ཐུགས་སྤྲོ་ཡ་ཆེ། གོང་ས་མཆོག་གི་འཆར་སྣང་དགོངས་པ་གནང་བཞག་པ་འདི་གའི་སྒྲུབ་ཡ་ཅིག་ག་རེ་བྱེད་དགོས་ཀྱི་འདུག་བསམ་བྱས། ཉིན་རེ་ཉིན་རེ་ཡང་གནས་ཚུལ་འབྱོར་ཡོང་དུས་སྒང་ལ་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་རེད་དེ། གནས་ཚུལ་དེ་བཟང་རུ་བཟང་རུ་ཡག་རུ་ཡག་རུ་གོང་འཕེལ་ནས་གོང་འཕེལ་བཏང་ཐུབ་ཡ་གི་དེ་འདྲས་ག་རེ་ཞུ་ཐུབ་ཡ་ཡོད་རེད། ག་རེ་གནང་ཐུབ་ཡ་ཡོད་རེད། བྱས་བྱས་ཧ་ལས་པའི་འགན་ལྗིད་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོའི་གི་འགན་དེ་ཆེ་རུ་ཆེ་རུ་འཁྱེར་དགོས་ཀྱི་འདུག་ད། འདི་སོང་ཙང་འཕྲལ་ཕུགས་གཉིས་ཀ་གི་འཆར་གཞི་དགོས་ཀྱི་འདུག་ད་ལྟ་མ་འོངས་པ་འཆར་གཞི་དགོས་ཀྱི་འདུག་བསམ་བློ་བཏང་བྱས། ཨ་ནི་ལྔ་དང་50་བྱས་བྱས་འདུག་སེ་སླེབས་ཡོང་གི་ཡོད། དེ་སོང་ཙང་བཀའ་ཤག་གིས་འདི་བསམ་བློ་མང་པོ་ཞིག་བཏང་བྱས། བཀའ་བསྡུར་མང་པོ་ཞུས་བྱས་བྱུང་བཞག་པ་ཞིག་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་རིང་གྲོས་ཚོགས་སུ་གོང་གི་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་གནང་ཡོད་པ་དང་། སང་ཉིན་ཕྱི་ཚེས་29་ཉིན་གྲོས་ཚོགས་ཚོགས་དུས་བདུན་པ་དེ་བཞིན་ཡོངས་སུ་མཇུག་སྒྲིལ་རྒྱུ་ཡིན་པ་རེད། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས། ལོ་ལྟར་ཨ་རིའི་མངའ་སྡེ་འདྲ་མིན་ནས་བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་མང་དག་ཞིག་བསྡུ་སྐོང་གནང་སྟེ། ཨ་རིའི་གྲོས་ཚོགས་འཐུས་མི་སོགས་མི་སྣ་ཁག་དངོས་སུ་མཇལ་འཕྲད་ཞུས་ཏེ་བོད་དོན་ལས་འགུལ་སྤེལ་གནང་བཞིན་ཡོད་པ་དང་། འདི་ལོར་བོད་དོན་ཞུ་གཏུག་ལས་འགུལ་ཐེངས་11་པ་དེ་ཟླ་བ་འདིའི་ཕྱི་ཚེས་25་དང་26་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སྤེལ་གནང་ཡོད་པ་རེད། ཐེངས་འདིར་ཨ་རིའི་མངའ་སྡེ་24་ནས་ཨ་རི་བ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་150་ཙམ་ཝ་ཤིང་ཊོན་ཌི་སི་གི་ལས་འགུལ་འདི་ལ་མཉམ་ཞུགས་གནང་ཡོད་པ་རེད། བོད་དོན་ཞུ་གཏུག་ལས་འགུལ་བ་དེ་དག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐུག་འཕྲད་དང་སྦྲགས་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་དང་། སྐབས་དེར་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་འགན་འཁུར་བཞེས་བཞིན་པའི་ལས་དོན་གཙོ་བོ་ཁག་གསུམ་ནི། བོད་དོན་ཐོག་ལ་ཨ་རིའི་གཞུང་མང་གཉིས་ཀྱི་རྒྱབ་སྐྱོར་འཚོལ་ཐབས་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཐབས། ད་ག་ནང་བཞིན་རྒྱ་མི་རིགས་ཚོ་དང་འབྲེལ་ལམ་བསྐྲུན་ཏེ། བོད་ཀྱི་དངོས་ཡོད་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཐབས་བཅས་ཡིན་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་དོན་ཞུ་གཏུག་ལས་འགུལ་བ་རྣམས་ནས། དུས་ཚིགས་ཁྱད་པར་ཅན་ཙམ་མ་ཡིན་པར་བོད་དོན་ལས་འགུལ་དེ་བཞིན་ཉིན་རེའི་འཚོ་བའི་ཁྲོད་ལ་རྒྱུན་མ་ཆད་པར་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་གསར་འགྱུར་དང་གྲོས་ཚོགས་བཅས་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།